ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2140་བོད་ཟླ་གསུམ་པའི་ཚེས་པ་14་དང་སྤྱི་ལོ་2013་ཟླ་བ་4་པའི་ཚེས་24་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། སོག་ཡུལ་གྱི་གསར་འགྱུར་བརྒྱུད་ལམ་འདྲ་མིན་གྱི་གསར་འགོད་པ་19་ཙམ་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་འདུག་ཁོང་རྣམ་པའི་ཁོངས་སུ་བརྙན་འཕྲིན་གསར་འགྱུར་དང་དུས་དེབ། གསར་ཤོག་རླུང་འཕྲིན་བཅས་བརྒྱུད་ལམ་ནང་ལས་གནས་འདྲ་མིན་ཐོག་ལ་ཕྱག་ལས་གནང་མཁན་ཡོད་པ་རེད་འདུག་ད་རང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཁོང་རྣམ་པར་འཚམས་འདྲི་དང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ངོ་སྤྲོད་གནང་ཡོད་པ་རེད། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་ཡིན་པ་ཡིན་ན་ད་རྒྱལ་བ་སྐུ་ཕྲེང་མང་པོ་དང་བསྡུར་བ་ཡིན་ན་ནི་ད་གནས་སྟངས་ཀྱི་མི་འདྲ་ཞེ་པོ་ཅིག་སྒང་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་བོད་ཀྱི་ལོ་རྒྱུས་ཀྱི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྒང་ལ་ཡ་ཆབ་སྲིད་དང་སྲིད་ཀྱི་ཐུགས་འགན་བཞེས་དགོས་ག་ཚོད་ཆབ་སྲིད་དང་ཆོས་གཉིས་ཀ་གི་ཐུགས་འགན་བཞེས་དགོས་ཡ་དགུང་ལོ་ཆུང་ཆུང་སྐབས་ནས་བཞེས་དགོས་ཡ་དེ་འདྲ་བྱུང་ཡོད་རེད། ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་དགུང་ལོ་ཆུང་ཆུང་སྐབས་ནས་ཨ་ནི་བོད་ནང་ལོགས་ལ་ཡ་བོད་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་དང་དེ་ཚོ་སྒང་ལ་བསྒྱུར་བཅོས་གཏང་དགོས་ཀྱི་ཡོད་པ་དེ་སྔོན་མ་ནས་བོད་ནང་བསྡད་པའི་སྐབས་ནས་གཟིགས་ཀྱི་ཡོད་རེད། དེའི་རྗེས་ནས་ཕྱི་དྲིལ་དྲུང་ཆེ་མཆོག་གིས་བོད་མིའི་སྒྲིག་འཛུགས་སྐོར་དང་དབུ་མའི་ལམ་གྱི་སྲིད་བྱུས་སྐོར་བོད་དང་སོག་པོའི་བར་གྱི་འབྲེལ་བའི་སྐོར་སོགས་ངོ་སྤྲོད་དང་དྲི་བ་དྲིས་ལན་ཡང་གནང་ཡོད་པ་རེད། བོད་མི་ཚོ་བཙན་བྱོལ་ལ་ག་རེ་བྱས་ནས་ཡོང་དགོས་བྱུང་བ་རེད། ཨ་ནི་བཙན་བྱོལ་ལ་ཡོང་ནས་ཨ་ནི་འདི་གི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ཀྱི་འོག་གི་སྒྲིག་འཛུགས་འདི་གི་ཨ་ནི་ལས་འགན་ག་རེ་རེད། ཨ་ནི་དམིགས་ཡུལ་ག་རེ་རེད་བྱས་པ་ཡིན་ན་རང་བཞིན་གྱིས་འདི་གསལ་པོ་ག་རེ་རེད་བྱས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ཨ་ནི་བོད་མི་ཚོ་གི་བོད་ཀྱི་ཨ་ནི་བོད་མིའི་འདོད་དོན་སྒྲུབ་ཐབས་ཀྱི་ཐབས་ཤེས་བྱེད་ཡས་ཀྱི་འདི་དམིགས་ཡུལ་དེ་རེད། ང་ཚོ་དེ་གུ་རུབ་དེ་གོ་སྒྲིག་བྱེད་མཁན་དེ་ང་ཚོ་སོག་པོ་ན་ཏེ་ལོ་སྤྲུལ་སྐུ་རིན་པོ་ཆེ་ཡོད་རེད། ཏེ་ལོ་སྤྲུལ་སྐུ་རིན་པོ་ཆེ་ཁོ་རང་གི་ཚོགས་པ་ཡོད་རེད། ཁོ་རང་གི་ཚོགས་པ་ན་དེ་ནས་གོ་སྒྲིག་བྱས་ནས་ང་ཚོ་འདུག་ཚུགས་ཡོང་པ་ཡིན། དེ་ནས་དེ་ང་ཚོ་དེ་ཚུགས་ཡོང་དུས་ག་ལ་ང་ཚོ་ཊི་ཝི་ལྔ་ཡོད་རེད། ང་ཚོ་སོག་པོ་གི་ཊི་ཝི་ཆེ་ཤོས་ནེ་ཤ་ནལ་ཊི་ཝི་དང་དེ་ནས་དེ་མ་ཡིན་པ་ཊི་ཝི་ལྔ་དང་དེ་ནས་ཚགས་པར་ལོ་ཉི་མ་རྟག་པར་ཐོན་ཡས་ཀྱི་ཚགས་པར་དེ་ནས་ཚར་གཉིས་ཡོད་རེད། དེ་ནས་དེ་ནེ་ཤ་ནལ་རེ་ཌི་ཡོ་ཡོད་རེད། དེ་ཚོ་གང་ག་དེ་ནས་ང་ཚོ་ཚོམས་པའི་སྟོང་པའི་དེ་ནས་ང་ཚོ་མི་18་དེ་ནས་ཚུར་སླེབས་བསྡད་ཡོད་རེད། Монгол төвдийн харилцаа бол одоо энэ удаан жилийн түүхтэй. Тэгэхээр Монголын өнөөгийн ард түмэн бол Монгол төвдийн олон жилийн энэ уламжлалыг хүндэлж явдаг. Өөрөөр хэлбэл, Монголын ард түмэн бол төвдийн ард түмний одоо тусгаарлагдал дээрх эрх чөлөө, энэ хөгжлийг бол ямагт дэмжиж ирдэг гэдгийг хэлмээр байна. སོག་པོ་མི་མང་གི་ངོས་ནས་ན་དེ་བོད་པ་ལོ་མང་པོ་གི་རིང་ལ་ང་ཚོ་བོད་མཉམ་དུ་དེ་ནས་ཆོས་དང་ཆོས་ཀྱི་ཐོག་ནས་དང་རིག་གཞུང་གི་འབྲེལ་བ་དེ་འདྲ་མང་པོ་ཤུགས་ཆེན་པོ་བྱུང་ཡོད་རེད། དེ་ཡིན་སོང་ཙང་ང་ཚོ་སོག་པོ་མི་མང་འདི་ཚོ་བོད་ཀྱི་དེ་ནས་བོད་པ་མི་དང་བོད་པའི་རིག་གཞུང་འདི་ཚོ་གང་ག་ལ་གུས་ཞབས་བྱེད་ཀྱི་ཡོད་རེད། གུས་ཞབས་བྱེད་ཀྱི་ཡོད་རེད། ད་རང་ཁོང་རྣམ་པས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་བོད་ཁྱིམ་སློབ་གྲྭ་སོགས་ལ་གཟིགས་སྐོར་གནང་རྒྱུ་རེད་འདུག་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་རྣམ་གཉིས་དང་མཇལ་འཕྲད་གནང་རྒྱུ་རེད་འདུག་རྩ་བའི་གསར་འགོད་པའི་འཚམས་གཟིགས་ལས་གཞི་འདི་ནི་ཏེ་ལོ་རིན་པོ་ཆེ་མཆོག་དང་ཉི་ཧོང་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་ཁང་གཉིས་ནས་གོ་སྒྲིག་གནང་བ་ཞིག་རེད་འདུག་ཁོང་རྣམ་པས་མཐའ་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ནས་འཚམས་གཟིགས་ཀྱི་ལས་རིམ་འདི་མཇུག་སྒྲིལ་གྱི་འདུག་བོད་ཀྱི་གསོ་བ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་སྐབས་བཞི་པའི་ཚོགས་གཙོ་དང་ཚོགས་གཞོན་དྲུང་ཆེ་བཅས་འོས་འདེམས་ཟིན་པའི་གསལ་བསྒྲགས་གནང་འདུག་ཚོགས་གཙོ་སྨན་རམས་པ་ངག་དབང་བཟོད་པ་དབུས་སྨན་རྩིས་ཁང་ཁྱབ་ཁོངས། ཚོགས་གཞོན་སྨན་པ་གདོང་སྨད་གསོ་རིག་འབུམ་བཞིའི་སྨན་པ། དྲུང་ཆེ་སྨན་པ་ཚེ་རིང་མཚམས་གཅོད་དབུས་སྨན་རྩིས་ཁང་ཁྱབ་ཁོངས་མ་ཡིན་པ། ཚོགས་མི་སྨན་རྒན་ར་རྡོ་བློ་བཟང་བསྟན་འཛིན་དབུས་སྨན་རྩིས་ཁང་ཁྱབ་ཁོངས་མ་ཡིན་པ། ཚོགས་མི་སྨན་པ་བསོད་ནམས་ཕུན་ཚོགས་དབུས་སྨན་རྩིས་ཁང་ཁྱབ་ཁོངས་མ་ཡིན་པ། ཚོགས་མི་སྨན་པ་སྐལ་བཟང་དོན་ལྡན་དབུས་སྨན་རྩིས་ཁང་ཁྱབ་ཁོངས། ཚོགས་མི་སྨན་པ་བློ་བཟང་ཡེ་ཤེས་དབུས་སྨན་རྩིས་ཁང་ཁྱབ་ཁོངས། དེ་ནས་བསྐོ་གཞག་གནང་བའི་ཚོགས་མི། སྨན་རམས་པ་ཚེ་དབང་རྟ་མགྲིན། དགེ་བའི་བླ་སྨན་པའམ་བླ་སྨན་ཞབས་ཞུ་བ་བགྲེས་པ་དགའ་ལྡན་ཕོ་བྲང་ཡིག་ཚང་ནས་བསྐོ་གཞག་གནང་བ། ནས་སྨན་པ་བློ་གྲོས་ཕུན་ཚོགས་ཕྱི་ལུགས་སྨན་པ། འཕྲོད་བསྟེན་ལས་ཁུངས་ནས་བསྐོ་གཞག་གནང་བ། བཅས་སྨན་པའི་ལྷན་ཚོགས་སུ་ད་ལྟའི་ཆར་ཚོགས་མི་དགུ། ཚོགས་མི་བདུན་འོས་འདེམས་ཐོག་ནས་བསྐོ་གཞག་གནང་། འོས་འདེམས་ཐོག་ནས་བྱུང་བ་དང་ཚོགས་མི་གཉིས་ད་ལྟ་བསྐོ་གཞག་གནང་བ་བཅས་ཚོགས་མི་དགུ་བྱུང་ཡོད། རྩ་བའི་འདི་ལོའི་ཟླ་བ་དང་པོའི་ནང་ལྷན་ཚོགས་དབུ་བརྙེས་པའི་དུས་དྲན་མཛད་སྒོའི་སྐབས་རྒྱུན་ལས་འོས་བསྡུ་ཟིན་ཀྱང་ཚོགས་མི་ཆ་ཚང་མ་འཛོམས་པའི་རྐྱེན་གྱིས་ཚོགས་གཙོ་ཚོགས་གཞོན་དྲུང་ཆེ་བཅས་འོས་བསྡུ་གནང་ཐུབ་མེད་པ་རེད་འདུག་བོད་ཀྱི་གསོ་བ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་དེ་ནི་སྤྱི་ལོ་2004་ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་ཡིག་གཏན་ལ་ཕབ་པའི་ཐོག་ནས་བོད་ཀྱི་གསོ་བ་རིག་པའི་རྒྱུན་འཛིན་སྨན་པ་དང་སྨན་སྦྱོར་ཚད་ལྡན་སྟངས་འཛིན་ཡོང་རྒྱུའི་ཆེད་དུ་གསར་འཛུགས་གནང་བ་ཞིག་རེད། ད་ལྟའི་ཆར་ལྷན་ཚོགས་འདིའི་ཁོངས་སུ་ཚད་ལྡན་སྨན་པ་273་དང་ཡོངས་གྲགས་སྨན་པ་140། རྒྱུན་འཛིན་སྨན་པ་10་བཅས་ཁྱོན་བསྡོམས་423་ནས་དེབ་སྐྱེལ་གནང་འདུག་གསོ་རིག་སྨན་པའི་ལྷན་ཚོགས་འོག་བཀའ་བཅུ་པའི་སློབ་གཉེར་ཁང་དེབ་སྐྱེལ་ཟིན་པ་བཞི། སྨན་སྦྱོར་སྡེ་ཚན་གསུམ་བཅས་ཡོད་པ་རེད་འདུག་ ཚོགས་གཙོ་གསར་པ་སྨན་རམས་པ་ངག་དབང་བཟོད་པ་ལགས་ཀྱིས་སྐབས་བཞི་པའི་བོད་ཀྱི་གསོ་བ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་མ་འོངས་ལས་འཆར་སྐོར་གསུངས་དོན། ད་ཚོགས་འདུའི་ནང་ལོགས་ད་ང་ཚོ་ལོ་བཞིའི་ནང་ལ་ལོ་གཅིག་གི་ནང་ལོགས་བྱེད་སྒོ་རྣམ་གཞག་འདི་མ་ད་ག་ཚོད་གྲོས་འཆར་ལས་གཞི་སྒྲིག་དགོས་དུས་ཙམ་པ་ལ་ད་གྲོས་འཆར་གལ་ཆེ་ཁ་ཤས་ཡོད། དེ་ཚོ་མར་རོབ་ཙམ་ཞུས་པ་ཡིན་ན། དང་པོ་དེ་ལ་ད་ལ་དྭགས་དབུས་ནང་པའི་མཐོ་རིམ་སློབ་གཉེར་ཁང་གསོ་རིག་སྡེ་ཚན་རྟོག་ཞིབ་དང་ཆབས་ཅིག་ས་གནས་སྨན་པ་ཐུག་འཕྲད། ལ་དྭགས་ལ་ཕ་གའི་གསོ་རིག་སློབ་གྲྭ་དེ་ད་གང་ཡང་བསྐྱར་ལོ་གསུམ་ཚང་དུས་རྟོག་ཞིབ་ཚོགས་ཆུང་བསྐོ་བཞག་བྱས་རྗེས་རྟོག་ཞིབ་བྱས་དང་དེ་ཚོའི་ལས་རིམ་གཅིག་བྱས། ལྷག་པར་དུ་ཧི་མ་ལ་རི་རྒྱུད་ལ་དྭགས་ཡོད་བསྡད་པ་ཨེམ་ཆི་དེ་ཚོ་ལ་ཁོ་རང་ཚོའི་དགོངས་ཚུལ་ག་རེ་ཡོད་པ་དང་དེ་ཚོ་ཐུག་འཕྲད་བྱས་བྱས་པ་འབྲེལ་བ་ཞུ་ཡས། ད་གཉིས་པ་དེར་བོད་གཞུང་སྨན་རྩིས་ཁང་སྨན་སྦྱོར་དེབ་སྐྱེལ་ཕར་འགྱངས། སྨན་རྩིས་ཁང་སྨན་སྦྱོར་སྡེ་ཚན་འདི་སྔོན་མ་ལོ་གསུམ་དེབ་སྐྱེལ་གནང་ཚར་བ་རེད། ད་ལོ་ལོ་དུས་ཚང་ཡོང་དུས་ད་དེ་ཡང་བསྐྱར་ལོ་གསུམ་གྱི་བར་ག་ཚོད་དེ་ཕར་འགྱངས་ཞུ་ཡས་དང་དེ་ཚོ་ལ་བ་འབྲེལ་བ་ཞུ་ཡས་དང་དེའི་ཕྱག་ལས་ཅིག་ཆགས་ཡོད་རེད། ད་དེབ་སྐྱེལ་ཡོད་པའི་གསོ་རིག་སློབ་གཉེར་ཁང་དུ་གཟིགས་ཞིབ་དང་བཀའ་བསྡུར། ད་དངོས་གནས་ཀྱི་ཁྲིམས་སྒྲིག་དང་འགྲོ་སྟངས་བྱས་པ་ན་ང་ཚོས་པའི་དུས་ནས་དུས་སུ་སྨན་པའི་ལྷན་ཚོགས་ངོས་ནས་མཐོ་སློབ་ཁག་རེད། སྨན་སྦྱོར་སྡེ་ཚན་རེད། ཕྱག་ལས་གནང་མཁན་ཨེམ་ཆི་རེད། དེ་ཚོ་དུས་ནས་དུས་སུ་ཕར་གཟིགས་སྐོར་དང་རྟོག་ཞིབ་འདྲ་པོ་ཅིག་བྱེད་དགོས་ཀྱི་རེད། ད་འདི་ང་ཚོས་ད་ག་ཚོད་མི་ཆ་གནས་སྟངས་དང་དཔལ་འབྱོར་གནས་སྟངས་མང་པོ་ཞིག་དཀའ་ངལ་འཕྲད་དུས་ཡང་སེ་ཡང་སེ་འགྲོ་ཡས་ཅིག་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ལོའི་ལོ་ལ་ཡིན་ན་ང་ཚོས་ལོ་གཅིག་ནང་ལ་ཐེངས་མ་ག་ཚོད་ཅིག་འགྲོ་ཐུབ་ཐུབ་ཅིག་འགྲོ་ཐུབ་ན་ཡག་པོ་འདུག་ཞེས་གྲོས་བསྡུར་བྱུང་རྗེས་ཕར་གཟིགས་ཞིབ་གནང་ཡས་དང་དེ་ཚོ་ལ་བཀའ་བསྡུར་བྱུང་བ་འདི་ལས་རིམ་གཅིག་རེད། ད་སྨན་སྦྱོར་དང་འབྲེལ་བའི་སྨན་སྦྱོར་དེབ་སྐྱེལ་དང་འབྲེལ་བའི་ལས་སྣོན་མཇུག་སྐྱོང་། ད་སྨན་སྦྱོར་དེབ་སྐྱེལ་དེ་མུ་མཐུད་ད་ལྟ་ཁ་ཤས་གནང་ཚར་བ་རེད། གནང་རྒྱུ་ཡོད་པ་རེད། དེ་ཚོ་མུ་མཐུད་མཇུག་སྐྱོང་བྱེད་ཡས་དང་མུ་མཐུད་ལས་དོན་བྱེད་ཡས་དེ་གཅིག་བྱས། ད་སྨན་རམས་པའི་རྩ་འཛིན་རགས་ཟིན་ལ་བསྐྱར་ཞིབ་གཏན་འབེབས། ད་སྨན་རམས་པའི་རྩ་འཛིན་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་སྨན་རྩིས་ཁང་ཡིན་ན་རེད། ཝཱ་ཎ་སི་ཡིན་ན་རེད། སྤྱི་ཚོགས་ནང་ལ་ག་སོ་ནས་ང་ཚོའི་སྨན་པའི་གོ་རིམ་དེ་བཀའ་བཅུ་པ་དང་སྨན་རམས་པ་དང་ཟེར་ཅིག་ཡོད་རེད། དེ་ཚོ་ལ་ག་སོ་ནས་གཅིག་གྱུར་གྱི་ག་སོ་ནས་སློབ་ཚན་སྒྲིག་གཞི་དང་གཏན་འབེབས་ཐོག་ནས་གསལ་པོ་ཞིག་མེད་དུས་ཙམ་པ་སྔོན་མ་རིམ་པས་ཀྱི་སྐུ་ག་སོ་ནས་སྨན་པའི་ལྷན་ཚོགས་སྐབས་གོང་མ་ཚོས་རིམ་པས་ཀྱི་དེ་ལ་བཀའ་བསྡུར་གནང་། ཚོགས་ཆུང་བཟོས། ཟིན་བྲིས་བསྐྱོན་བྱས་སྐུ་ལས་མང་པོ་བསྐྱོན་ཡོད་རེད། ད་ད་ག་ནང་བཞིན་དེ་ད་ཟིན་བྲིས་ནང་ལྷག་བསྡད་ཡོད་མ་རེད། གཏན་འབེབས་གང་ཡང་ཆགས་བསྡད་ཡོད་མ་རེད། ད་དེ་ཚོ་རེ་གཏན་འབེབས་བྱས་པ་ལ་སྨན་པའི་ལྷན་ཚོགས་ངོས་ནས་ལམ་སང་འདི་ཡིན་ཟེར་གཏན་འབེབས་བྱས་ཤིག་ཁག་པོ་ཆགས་བསྡད་ཡོད་རེད། དེ་མཐོ་སློབ་ཁག་དང་འབྲེལ་ཡོད་ཚང་མ་ལ་བཀའ་བསྡུར་ཞུས། དགོངས་སྐོར་ཞུས། ཡོད་པའི་ཐོག་ནས་མོས་མཐུན་བྱུང་བ་ན་ནི་དེའི་ཐད་ལ་ང་ཚོས་གཏན་འབེབས་བྱས་རྗེས་ཚང་མས་སྨན་རམས་པ་ཟེར་གཅིག་གྱུར་གྱི་སྨན་རམས་པ་དེ་ཨེམ་ཆི་གི་ད་དེ་ཆགས་ཡོད་རེད་བ། གནས་རིམ་གྱི་ད་དེ་གཅིག་གྱུར་ཞིག་གོ་འགྲོ་ནི་འགྲོ་དགོས་རེད། ད་གཅིག་གྱུར་དང་ད་མི་ཉམས་གོང་འཕེལ་ཆེད་དུ་དེ་འདྲའི་སློབ་ཚན་གཏན་འབེབས་བྱུང་ན་དེ་ལ་བསྐྱར་ཞིབ་ཞུ་ཡས་ཅིག་རེད། གསོ་རིག་སྨན་པའི་ཤེས་ཡོན་གོང་འཕེལ་ཟབ་ཁྲིད་གོ་སྒྲིག་ཞུ་འཆར། གསོ་རིག་སྨན་པའི་ཤེས་ཡོན་གོང་འཕེལ་ཟབ་ཁྲིད་ཞུ་ཡས་དེ་སྨན་པའི་ལྷན་ཚོགས་ངོས་ནས་འགྲོ་གྲོན་རང་བཞིན་ཞེ་པོ་ཅིག་བཏང་བྱས་ཞུ་ཐུབ་པ་ཡོད་མ་རེད། དེ་ཡིན་ནའི་སྐབས་ད་ལྟ་སྔོན་མ་ཚོ་སྐབས་ལ་ལོ་གཅིག་གཉིས་ཤིག་རྒྱ་གར་ཨ་ཡུ་ཤི་ངོས་ནས་གང་སོང་ནས་རྒྱ་གར་གཞུང་གི་མ་ནས་ཚུར་མ་སོང་དེ་འདྲའི་གི་ཟབ་ཁྲིད་དང་དེ་འདྲ་ཡོད་པ་ན་རོགས་ཚོགས་དུས་ཐོག་ཐོབ་བསྡད་དགོས་རེད། དེ་ཚོ་ག་དུས་རག་པ་ན་རག་པའི་རྗེས་ལ་ང་ཚོས་གི་གང་ཐུབ་ཐུབ་གི་ཟབ་ཁྲིད་ཀྱི་གང་སོང་གོ་སྒྲིག་ཞུ་བའི་འཆར་གཞི་འདྲ་པོ་ཡོད་རེད། ད་རྒྱ་གར་སྲོལ་རྒྱུན་སྨན་གྱི་སྡེ་ཚན་ཨ་ཡུ་ཤི་དང་མུ་མཐུད་འབྲེལ་ལམ་གོ་བསྡུར་ཞུ་རྒྱུ། ད་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་ཟེར་ན་བོད་པའི་སྨན་འདི་རྒྱ་གར་གཞུང་ངོས་ལེན་གནང་ཚར་བ་རེད། ངོས་ལེན་གནང་བའི་རྗེས་ལ་ད་དེབ་སྐྱེལ་གནང་བས་ན་འགྲོ་སྟངས་འགྲོ་ལུགས་དང་ག་འདྲ་ག་འདྲ་ཆ་རྐྱེན་དགོས་རེད། སློབ་ཚན་སྒྲོམ་གཞི་ག་འདྲ་དགོས་རེད། ཨེམ་ཆི་ཚོའི་ཆ་རྐྱེན་ག་རེ་ག་རེ་དགོས་རེད། མཐོ་སློབ་ཅིག་ཡོད་ན་མཐོ་སློབ་དེ་ནང་ལོགས་དགེ་རྒན་གྱི་ག་ཚོད་མཚན་ལྡན་ཆ་རྐྱེན་ག་རེ་ག་རེ་དགོས་རེད། དེ་ཚོའི་ཚང་མ་ག་ཚོད་ནས་གསལ་པོ་ཞིག་དང་འབྲེལ་ལམ་ཡག་པོ་ཞིག་དགོས་ཡས་དེ་སྐབས་སུ་བབ་པའི་ལས་འགན་ཆེན་པོ་ཆགས་ཡོང་དུས་ཙམ་པ་དེ་ང་ཚོའི་ངོས་ནས་གང་ཐུབ་ཐུབ་མར་འབྲེལ་ལམ་ཞུ་ཡས་ཀྱི་ད་དགོངས་འཆར་རེ་བ་བྱུང་ཡོད་རེད། ད་དེ་ནས་ང་ཚོས་2013སྤྱི་ཟླ་ད་9པ་ནང་ལོགས་ལ་ད་གྲོས་ཆོད་ག་རེ་བྱུང་རེད་ཟེར་ན། བོད་ཀྱི་གསོ་བ་རིག་པར་རྒྱ་གར་གཞུང་ཁྲིམས་ནས་ངོས་ལེན་ཐོབ་རྗེས་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ལངས་ཕྱོགས་ཞེས་དང་ལྷན་ཚོགས་དེའི་ནུས་ལྡན་ཚགས་ཚུད་དང་མ་འོངས་སྲ་བརྟན་ཡོང་ཐབས་ཀྱི་བརྗོད་གཞིའི་ཐོག་ལ་ད་དམིགས་བསལ་ཚོགས་འདུ་ཞིག་ཚོགས་སྐོང་ཞུས། ད་དམིགས་བསལ་ཚོགས་འདུ་ཟེར་དུས་ཙམ་པ་ལ། དེ་ནང་ལོགས་ལ་འབྲེལ་ཡོད་ཀྱི་ཁག་སོ་ནས་ཕར་རྒྱུས་མངའ་ཡོད་བསྡད་མཁན་དང་ལྷག་པར་མཐོ་སློབ་ཁང་གི་ད་འགན་འཛིན་སློབ་སྤྱི་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁག་སོ་ནས་འབྲེལ་ཡོད་དང་། དེ་བྱས་རྗེས་དམིགས་བསལ་ཚོགས་འདུ་རང་ཚོགས་རྗེས་དེའི་ནང་ནས་ཁག་སོ་ནས་དགོངས་ཚུལ་བསྡུ་རུབ་ཞུས། གཏན་འབེབས་ཤིག་གནང་ཐུབ་པ་ཡིན་ན། ག་འདྲ་སེ་ཁག་སོ་རྒྱ་གར་གཞུང་ལ་འབྲེལ་བ་གནང་བ་ན་ག་འདྲ་ག་འདྲ་གནང་གི་པས་གནང་བ་ན་སྨན་པའི་ལྷན་ཚོགས་ཀྱི་ངོས་ནས་ཆ་ཚང་འགན་འཁྱེར་ཁག་སོ་ནས་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་སྨན་པའི་ལྷན་ཚོགས་མ་གནང་བ་ཡིན་ན་ད་སུས་གནང་གི་རེད་ཟེར་འབྱོར་བ། ད་ག་སོ་ནས་ང་ཚོས་གཅིག་གི་འགན་འཁྱེར་བྱས་སྐོར་བརྒྱུད་རིམ་དུ་འགྲོ་མ་ཐུབ་པ་ཡིན་ན་ནི་ག་ལེ་ག་ལེ་ག་སོ་ནས་ཕ་གིའི་དོན་དག་དུ་འགྲོ་མ་ཐུབ་པ་དང་དུས་ཚོད་མང་པོ་ཕྱིར་འགྱངས་བྱས་བྱས་ང་ཚོས་གོ་བ་མང་པོ་ཞིག་བརླག་འགྲོ་ཡས་ཆེ། དེ་ཡོད་དུས་ཙམ་པ་དེ་ཛ་དྲག་གི་ག་སོ་ནས་དགོས་གལ་ཆེན་པོ་ཞེ་པོ་ཅིག་ལམ་སང་ཐག་བཅད་ཐུབ་ཀྱི་ཡོད་ན་མེད་ན་ད་དེ་འདྲའི་དགོངས་ཚུལ་བསྡུ་རུབ་བྱས་མཉམ་རུབ་ཐོག་ནས་གཅིག་སྒྲིལ་ཐོག་ནས་ག་སོ་ནས་ཕར་ཕྱག་ལས་ཅིག་སྤེལ་བྱས་བྱུང་ན་ཟེར་བྱས་ང་ཚོ་ད་དམིགས་ཡུལ་འདྲ་པོ་ཅིག་དེ་ཅིག་ཡོད་རེད། ད་དེ་ནས་ང་ཚོས་ད་མཇུག་མ་2014ནང་ལོགས་སྨན་པའི་ལྷན་ཚོགས་དབུ་བརྙེས་ལོ་ད་ 10་འཁོར་འགྲོ་གི་རེད། དེ་སྟབས་བསྟུན་བྱས་ད་རྒྱལ་ཡོངས་ཚོགས་ཆེན་བསྐོངས་བྱས་སྨན་པའི་ལྷན་ཚོགས་དེབ་སྐྱེལ་སྨན་པ་ཚོའི་ངོས་ནས་ད་དགོངས་རྫོགས་བསྡུ་ལེན་བྱས་དང་དེ་མིན་པའི་འབྲེལ་ཡོད་ཀྱི་ད་མཛད་རིམ་བཟོ་ཡ་དེ་འདྲ་འཆར་གཞི་བྱེད་ཀྱི་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་དེང་སང་མང་ཚོགས་ཁྲོད་ཚོང་བྲིན་པོ་དང་ཁེ་བཟང་ལ་བརྟེན་ནས་ཚོང་ཟོག་དྲིལ་བསྒྲགས་ཀྱི་ཡིག་ཆ་དང་ལྟོ་ཕད་གོན་ཆས་སོགས་ཀྱི་ཐོག་ལ་སངས་རྒྱས་ཀྱི་སྐུ་བརྙན་དང་དཀྱིལ་འཁོར་དུས་འཁོར་སོགས་ཀྱི་གཟུངས་སྔགས་བཀོད་དེ་ཚོང་འགྲེམས་བྱེད་བཞིན་འདུག་ན། མང་པོ་ཞིག་གིས་མ་ཤེས་པའི་ཐོག་ནས་གབ་གཡུག་ཐེབས་པ་དང་རྙིང་པ་ཆགས་དུས་གད་སྙིགས་བརྩིས་ནས་གཡུག་པ་ལ་སོགས་པའི་ཉེས་དམིགས་མང་པོ་ཞིག་བཟོ་གི་ཡོད་དུས་བསོད་ནམས་གསོག་པའི་རྒྱུ་རུ་འགྲོ་གི་ཡོད། བསོད་ནམས་ཉམས་པའི་རྒྱུ་རུ་འགྲོ་གི་ཡོད། ཚོད་མི་ཐིག་པའི་སྡིག་པའི་ལས་ལ་ཚོང་ཟོག་བཟོ་མཁན་དང་འཚོང་མཁན་ཉོ་མཁན་བཅས་ཚང་མས་ངེས་པར་དུ་གཟབ་གཟབ་གནང་དགོས་པའི་འབོད་སྐུལ་གསལ་བསྒྲགས་ཤིག་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་སྦེང་ལོར་དུ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་འཕྲོད་བསྟེན་དྲུང་ཆེ་དང་སྨན་པའི་ཤེས་ཡོན་དྲུང་ཆེ་གཉིས་མཇལ་ནས་ལྷོ་ཕྱོགས་བོད་མིའི་གཞིས་ཁག་ནང་མངའ་སྡེ་གཞུང་གི་འཕྲོད་བསྟེན་དང་འབྲེལ་བའི་རོགས་རམ་ཁག་ཞུ་ཐབས་གནང་ཡོད་པ་དང་། བོད་པའི་སློབ་ཕྲུག་ཚོར་ཕྱི་ལུགས་སྨན་པའི་ཞབས་འདེགས་ཟུར་བཅད་དགོངས་བཞེས་ཡོང་བའི་ཐོག་ལ་ཡང་ཞབས་སྐུལ་ཞུས་འདུག། ཡང་དེ་རིང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གཙུག་ལག་ཁང་དུ་ཟླ་བ་4་པའི་ཚེས་16་ཉིན་བོད་མདོ་སྨད་འཛམ་ཐང་བར་མ་ཡུལ་ཚོའི་ཕ་བསྟན་ཁོ་དང་མ་སྒྲོན་སྐྱིད་གཉིས་ཀྱི་བུ་མོ་ལོ་20་ཡིན་པ་ཕྱུག་མཚོ་ལགས་ཀྱིས་འཛམ་ཐང་ཇོ་ནང་དགོན་ཆེན་གྱི་ཉེ་འགྲམ་དུ་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སུ་སོང་བ་དང་། ཟླ་བ་2་པའི་ཚེས་24་ཉིན་རང་ལུས་མེར་སྲེག་གནང་མཁན་བོད་མདོ་སྨད་བ་ཡན་རྫོང་བྱ་ཁྱུང་དགོན་པ་ནས་ཡིན་པའི་ཕག་མོ་དོན་གྲུབ་ལགས་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་དང་། གཞན་ཡང་བོད་བསྟན་སྲིད་མི་རིགས་དང་རང་དབང་བཅས་པ་སྲུང་སྐྱོབ་ཆེད་བོད་གཞིས་བྱེས་གཉིས་སུ་གནས་པའི་སེར་སྐྱ་དཔའ་བོ་དཔའ་མོ་ཡོངས་ཀྱི་ཆེད་དུ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པ་རེད། འདི་མཚམས་ནས་དེ་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་གསར་རྙིང་ལོ་ཐོ་གཟིགས་རོགས་གནང་། བོད་ཟླ་3་པའི་ཚེས་15་དང་ཕྱི་ཟླ་4་པའི་ཚེས་25། རེས་གཟའ་ཐོག་ཐུག་དང་རེས་འགྲོགས་ཟླ་སྐར་ནད་གཞི་འབྱུང་འཕྲོད་རླུང་གཉིས་བཅས། ཉིན་འདིར་འཕྲོད་སྦྱོར་བཟང་བ་ཡིན། དེ་སོང་ཙང་ཉིན་འདིར་གལ་ཆེའི་ལས་དོན་ཁག་དབུ་འཛུགས་གནང་ན་བཟང་བ་ཡིན། དཔེར་ན། རི་མགོར་རླུང་རྟ་བཙུགས་རྒྱུ་དང་། རབ་ཏུ་བྱུང་བ། རབ་གནས་བྱ་ཡག། སྦྱིན་སྲེག་བྱེད་པ། ནད་པར་ནད་ཁྲག་རྒྱག་རྒྱུ་དང་། གཤག་བཅོས་བྱེད་རྒྱུ། སྨན་སྦྱོར་གྱི་ལས་བྱེད་པ། ལྷག་པར་དུ་བསླབ་པ་སློབ་གཉེར་འགོ་འཛུགས་བྱེད་ཡ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིའི་ཉིན་གུང་ཕྱག་ཚོད་2་ནས་དྷི་ཊི་ཞེས་པ་དེ་འཁེལ་གྱི་འདུག་ན། ཉིན་གུང་རྗེས་སུ་ནད་པར་གཤག་བཅོས་གཏང་རྒྱུ་དང་། ནད་ཁྲག་རྒྱག་རྒྱུ་སོགས་ལ་ཉེན་པ་ཡིན་པས་ངེས་པར་དུ་འཛེམ་དགོས། དེ་བཞིན་དུ་ཉིན་འདིར་གཉེན་གྱི་གནམ་སྒོ་ཡང་འཁེལ་འདུག་ན། གཉེན་ཚན་རྣམས་དང་ཐུགས་སྤྲོ་གཏོང་བ་དང་གཉེན་སྒྲིག་བྱེད་པ་སོགས་ལ་ལྷག་པར་དུ་ཉེན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཡང་དེ་རིང་གི་ཉིན་མོ་འདིར་གསོ་སྦྱོང་འཁེལ་ཡོད་དེ། འདུལ་བ་འཛིན་པ་ཚོ་ཉིན་འདིར་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ལས་ལ་འབད་དགོས། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་3་པའི་ཚེས་16་དང་ཕྱི་ཟླ་4་པའི་ཚེས་26། རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་ནག། འབྱུང་འཕྲོད་ས་རླུང་། ལྷག་པར་དུ་ཉིན་འདིར་ཉི་ནག་ཡང་འཁེལ་བས། འདིར་འཕྲོད་སྦྱོར་ཤིན་ཏུ་ངན་པ་ཡིན། དེ་ཡིན་དུས་ལས་དོན་སྤྱི་དང་ལྷག་པར་དུ་རི་མགོར་རླུང་རྟ་བཙུགས་རྒྱུ་དང་། ལྷ་གསོལ་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། མཛད་སྒོ་ཚུགས་ཡག། རབ་ཏུ་བྱུང་བ་དང་། གཏོར་རྒྱག་བརྒྱབ་པ། ཁང་པ་གསར་རྒྱག་དང་། ཁང་པ་ཉམས་གསོ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་ཉེན་པ་མ་ཟད། ཉིན་དེར་མཁར་གྱི་གནམ་སྒོ་ཡང་འཁེལ་བས། དེ་ཉིན་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། དེ་བཞིན་དུ་ཁང་པ་གནས་སྤོ་གནང་ན། འབྲས་བུ་ཤིན་ཏུ་ངན་པས་ངེས་པར་དུ་འཛེམ་དགོས།